ལྷན་རྒྱས་བཀྲ་ཤིས་བདེ་ལེགས། ཐེངས་འདིའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ། ཁ་ན་ཌར་བཅའ་བཞུགས་ས་ཁང་འཛུགས་སྐྲུན་དང་འབྲེལ་བའི་ཚོང་ལས་ཁང་ཆེ་གྲས་ཤིག་གི་ནང་ལ་འགོ་ཁྲིད་ཀྱི་ཕྱག་ལས་གནང་མཁན་ཚེ་རིང་དབྱངས་སྐྱིད་ལགས་དང་ལྷན་དུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཚེ་རིང་དབྱངས་སྐྱིད་ལགས་ལ་ཆ་མཚོན་པ་ཡིན་ན། ལོ་ངོ་18་ལྷག་གི་རིང་ལ་ས་ཁང་འཛུགས་སྐྲུན་དང་འབྲེལ་བའི་ཚོང་གི་ལས་དོན་ཐོག་ལ་ཕྱག་ལས་གནང་བའི་ཉམས་མྱོང་འདུག་ལ། ཕྱི་ལོ་2022་ལོའི Report on Business Best Executives Award དང་ཕྱི་ལོ་2021་ལོའི་Women's Leadership Initiative Champions ཞེས་པའི་གཟེངས་རྟགས་དེ་གཉིས་ཡང་ཐོབ་མྱོང་འདུག་ད་རིང་ང་ཚོས་ཨ་ནི་ཚེ་རིང་དབྱངས་སྐྱིད་ལགས་དང་ཁོང་གི་ཕྱག་ལས་རེད། ད་ནང་བཞིན་ཨ་ནི་ཁོ་རང་གི་ཨ་ནི་ཅིག་འགྲུལ་བཞུད་དེའི་སྒང་ལ་ཡང་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཚེ་རིང་དབྱངས་སྐྱིད་ལགས། བཀྲ་ཤིས་བདེ་ལེགས། ཚེ་རིང་དབྱངས་སྐྱིད་ལགས། ད་ཐོག་མ་འདི་ལ་ད་ལྟ་Real Estate ད་ལྟ་ཚེ་རིང་དབྱངས་སྐྱིད་ལགས་ཕྱག་ལས་གནང་བཞིན་པ་ཅིག་ཡོད་རེད། Real Estate Finance ཨ་ནི་and Development Management ཟེར་ཡ་དང་། ད་ནང་བཞིན་Asset Management Company གསུང་གི་ཡོད་རེད་པས་ལགས། འདི་ཨ་ནི་ཅིག་ལས་དོན་འདི་ག་འདྲའི་འདྲ་བོ་ཅིག་རེད། ལས་ཀའི་ངོ་བོ་འདྲ་བོ་ཅིག་ངོ་སྤྲོད་གནང་རོགས་གནང་། ལགས་སོ། དང་པོ་དེ་བཅར་ཐུབ་པའི་གོ་སྐབས་འདི་གནང་འདུག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱིམ་ལ་ནི་འདི་བཀའ་མོལ་ཞུ་ཐུབ་པ་འདི་ལ་ཡང་ང་རང་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། དང་པོ་Real Estate Development དང་Asset Management འདི་ད་ལྟའི་company འདི་ཕྱོགས་གཅིག་ནས་དབྱིན་ཇི་ཐོག་ལ་ཞུས་པ་ཡིན་ན་publicly listed རེད། གལ་ཆེ་ཤོས་དེ་གང་ཞིག་ལབ་ན། ཨ་ནི་ཛ་དྲག་པའི་མི་སུ་ཡིན་ནའི་སོ་སོས་ཀྱི་ཉོ་ཐུབ་ཡ་གི་ཆ་རྐྱེན་གཅིག་ཡོད་རེད། གཉིས་པ་དེ་ཁང་པའི་གི་དང་པོ་ཁོ་རང་ས་ཉོས་པ་ནས་ཨ་ནི་ས་གི་འཛུགས་སྐྲུན་སྤེལ་ཡ་འཆར་གཞི་བཏིང་ཡ་ནས་ཨ་ནི་དཔེ་ཁང་པ་ཡི་ལས་ཁུངས་ཡིན་པ་ཡིན་ནའི་མི་བསྡད་ས་ཡིན་པ་ཡིན་ནའི་ཚང་མས་འཆར་གཞི་བཏོན། འཆར་གཞི་བཏོན་མཚམས་ལ་འདི་འཛུགས་སྐྲུན་སྤེལ་ཐུབ་པ་ཆགས་ཚར་ནས་བཟོ་ཡ་དང་དེ་ཚོ་ཚང་མས་ཀྱི་འཆར་གཞི་ཆ་རྐྱེན་ཚང་མ་ཅིག་ད་ལྟ་ངེད་ཀྱི་འོག་ལ་ད་ལྟ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་company འདི་ཁ་ན་ཌ་གཅིག་པོ་མ་ཡིན་པའི་ཨ་རི་ཡོ་རོབ་ཁག་ལ་ཨ་ནི་རྒྱ་ཆེན་པོ་ཅིག་ནང་ལ་ཨ་ནི་ལས་ཀ་བྱེད་ཡ་གི་གོ་སྐབས་ཅིག་ཡོད། ལགས་རེད། ད་ཚེ་རིང་སྐྱིད་ལགས་ཡིན་ན་འདས་པའི་ལོ་མང་པོ་རིང་ལ་ཡ་ད་ལས་དོན་འདིའི་ཐོག་ལ་ཡ་ཉམས་མྱོང་ཡག་པོ་ཡོད་རེད་ལ། ད་ནང་བཞིན་གྱི་ད་ཕྱག་ལས་གནང་པའི་སྐབས་ལ་ཡ་ད་ཚེ་རིང་སྐྱིད་ལགས་ད་ལྟའི་ཆ་ལ་ད་ལྟ་ཕྱག་ལས་གནང་ས་དེའི་གི་ད་ཅིག་ཚན་པ་འདིའི་གི་ཨ་ནི་འགོ་ཁྲིད་མཁན་དེ་ཆགས་ཀྱི་འདུག་ཨ་ནི་ཚེ་རིང་སྐྱིད་ལགས་བུད་མེད་ཅིག་རེད། ཁྱེད་རང་གི་ད་འོག་ལ་ཡ་ཕྱག་ལས་གནང་མཁན་གྱི་ཅིག་སྐྱེས་པ་མང་པོ་ཞེ་པོ་ཅིག་ལྷག་པར་དུ་ཨ་ནི་སྐྱེས་པ་མང་པོ་ཅིག་ད་དེ་ག་རེ་ཟེར་དགོས་རེད། ད་ནུབ་ཕྱོགས་པའི་རྒྱལ་ཁབ་ད་རང་གི་མི་ཟེར་དགོས་རེད། མི་སེར་ཟེར་དགོས་རེད། ད་སྐྱེས་པ་རྐྱང་རྐྱང་ཆགས་ཀྱི་ཡོད་དུས་སྐབས་སུ་ད་སྤྱིར་བཏང་ནི་འདི་འདྲའི་གི་ཁོར་ཡུག་ཅིག་གི་ནང་ལོགས་ལ་གཅིག་དུས་ནས་ག་རེ་ཟེར་དགོས་རེད། ད་ཅིག་མི་རིགས་དཀར་པོ་མ་རེད་རོ། གཉིས་དུས་ནས་ཨ་ནི་བུད་མེད་ཅིག་ཆགས་ཀྱི་ཡོད་རོ། ཨ་ནི་འདི་འདྲའི་ཕྱག་ལས་གནང་བའི་སྐབས་ལ་ཡང་ཅིག་དཀའ་ངལ་ཡང་གདོང་ལེན་གནང་དགོས་ཡ་འདི་འདྲའི་དཀའ་ངལ་འདི་འདྲའི་འཕྲད་ཀྱི་འདུག་པས། ཡང་ན་གདོང་ལེན་གནང་གི་ཡོད་ན་ག་འདྲས་གདོང་ལེན་གནང་གི་ཡོད་པས། ཡང་ཅིག་ཉམས་མྱོང་དུ་མ་སོང་ག་འདྲས་ཡོད་པས། དང་པོ་ང་རང་གི་བསམ་བློ་གཏོང་སྟངས་དེ་འདི་རེད་བསམ་གྱི་འདུག་ད་མི་གཅིག་ཡིན་པ་ཡིན་ནའི་དོ་བདག་ཅིག་ཡིན་པ་ཡིན་ནའི་གོང་ས་མཆོག་གི་ཐུགས་ཀྱི་བཀའ་དྲིན་དང་ང་ཚོའི་རྒན་པའི་གི་ལམ་ཤེས་ཅིག་ཞེ་པོ་ཅིག་བསྟན་ཡོད་རེད་བ། ང་ཚོ་བོད་པ་ཟེར་མཁན་འདི་ཡིན་གཅིག་མིན་གཅིག་ཅིག་ཉམས་པ་དང་ཅིག་ཡོད་མ་རེད་བ། ང་ཚོ་ག་ཡིན་ནའི་ང་ཚོའི་རིག་གཞུང་ཆོས་དང་ལྡན་པའི་གི་གཞི་རྩ་རྩ་བ་ཅིག་ཤུགས་ཆེན་པོ་ཅིག་ཡོད་པའི་རྐྱེན་གྱིས་ཨ་ནི་ག་རེ་བྱེད་ཐུབ་པ་ཡིན་ནའི་ལས་འགན་སྤེལ་ཐུབ་པ་ཡིན་ནའི་ང་ཚོ་བོད་པའི་གི་རིག་གཞུང་ནང་ལ་དང་ང་ཚོའི་གི་གཤིས་ཀ་ནང་ལ་བྱེད་མ་ཐུབ་པ་མ་གཏོགས་བྱེད་ཀྱི་ཡིན་ལབ་མཁན་རོ་ཅིག་ཡང་ང་ཚོའི་གི་གཤིས་ཀ་ནང་ལ་ཅིག་འདུག་བ། དེའི་རྐྱེན་གྱིས་ཕོ་དང་མོ་ད་སྐྱེ་དམན་དང་ཁྱོ་ག་བརྩིས་པ་ཡིན་པ་ན་ང་ཚོའི་གི་ད་ལྟ་ལས་ཀ་སྤེལ་སའི་གི་སྤྱིར་བཏང་གི་ད་real estate industry ནང་ལ་མང་ཆེ་ཁྱོ་ག་བྱས། ཁྱོ་ག་མང་ཆེ་དཀར་པོ་རྐྱང་རྐྱང་བྱེད་རོགས་ཅིག་ཆགས་ཀྱི་རེད་ར། ཨ་ནི་དེ་ལ་ཡང་ང་རང་གི་དང་པོ་ཁོ་ནས་ང་རང་གི་བཀའ་དྲིན་བསམ་ཤེས་བྱེད་དུས་སྐབས་སུ་ངེད་ཀྱི་ད་ཚོད་ང་ཚོའི་འགོ་ཁྲིད་བྱེད་མཁན་ཡོད་རེད་བ། ཁོ་རང་ཡིན་ནའི་ཁྱོ་ག་བྱེད་མིན་ནའི་དཀར་པོ་བྱེད་མིན་ནའི་བེད་ཁོ་རང་མི་རིགས་མ་འདྲ། བསམ་ཚུལ་མ་འདྲ་ཅིག་འཁྱེར་བ་ཡིན་ན་ཁོ་རང་ཚོའི་གི་company ལ་ཁེ་ཕན་ཡོད་པའི་ཅིག་འཆར་གཞི་བྱུང་མཁན་ཅིག་ཞིག་རེད། དེའི་རྐྱེན་གྱིས་ད་ཁོ་རང་དེ་འདྲའི་ཡོད་པའི་སོང་ཙང་ངའི་ནང་ལ་ང་བུད་མེད་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་བུད་མེད་ཡིན་པའི་ཆ་ནས་ལས་ཀ་དེ་སྤྲད་ཡོད་མ་རེད། འཇོན་ཐང་ལ་ལྟ་བ་དང་ཨ་ནི་སོ་སོའི་གི་སློབ་སྦྱོང་འཇོན་ཐང་ཉམས་མྱོང་དེ་ལ་ལྟ་ནས་ཨ་ནི་ང་ལ་ད་ལྟའི་གོ་སྐབས་དང་ལས་འགན་དེ་སྤྲད་པ་རེད། འདི་བྱས་ནས་ང་བསམ་བློ་དེ་འདྲའི་ཅིག་བཞག་དུས་སྐབས་སུ། ཡིན་གཅིག་མིན་གཅིག་ཁྱོ་ག་དང་སྐྱེ་དམན་བརྩི་དགོས་མེད་པ་ཞིག་བསམ་ཚུལ་སུ་ཡག་ག་ཡོད་སུ་འཇོན་པ་ཡོད་དེ་འདྲའི་བསམ་ཚུལ་བཏང་དུས་སྐབས་སུ་ཨ་ནི་ཡང་ཅིག་ལས་འགན་དང་ཡིན་ནའི་དོན་དག་ཡིན་ནའི་ག་རེ་ཡིན་ནའི་སྒྲུབ་ཡག་གི་ལས་སླ་བྱུང་གི་འདུག་ར། དེའི་གི་བསམ་བློ་འདྲ་བོ་ཞིག་བཏང་སྟངས་དེ་དེ་འདྲ་ཞིག་ཡིན། མཐའ་མའི་ད་ཞིག་ང་རང་བསམ་པ་ལ་བོད་པའི་རིག་གཞུང་དེ་གི་ཁྱད་པར་ཞེ་པོ་ཞིག་འགྲོ་གི་འདུག་བསམ་གི་འདུག་ང་ཚོ་བསམ་བློ་བཏང་ཕྱོགས་དེ་རྒྱ་ཆེན་པོ་བསམ་བློ་བཏང་ཕྱོགས་དེ། ལགས་རེད། ད་ཚེ་རིང་སྐྱིད་ལགས་ཆ་མཚོན་པ་ཡིན་ན་སློབ་སྦྱོང་གི་ད་ཅིག་རྒྱབ་ལྗོངས་ཅིག་ཡོད་རེད་བ། དེ་ཡིན་ན་ད་རྒྱལ་སྤྱིའི་འབྲེལ་ལམ་གནང་ཤག English Literature གནང་ཤག་ད་ནང་བཞིན་ད་ཅིག་Law and Diplomacy སྒང་ལ་སློབ་སྦྱོང་གནང་ཤག་ཨ་ནི་དེ་ནས་ཡང་ཅིག་ལས་ཀ་བྱས་ཅིག་ཡོད་རེད་བ། ཕྱག་ལས་དངོས་སུ་ཅིག་བྱེད་པའི་སྐབས་ལ་ཡང་ཚོང་དོན་སྒང་ལ་ཕྱག་ལས་གནང་འདུག་ད་འདི་ཡི་འགྱུར་འགྲོས་འདི་ག་འདྲའི་འདྲ་བོ་ཅིག་ལ་བྱུང་བ་ཡིན་ན། ང་ཚོའི་རྒྱལ་རབས་ནང་བཞིན་འདྲ་བོ་ཞིག་འདུག་འདྲ་མ་འདྲ་འདྲ་མ་འདྲ་འདྲ་བྱེད་པ་བྱས། ཡིན་ནའི་ང་རང་གི་བསམ་པ་ལ་ཁ་ཤས་ཡང་སོ་དེ་བྱས་བྱས་ནས་ཁ་ཐུག་འདྲ་བོ་ཅིག་རྙེད་ཐུབ་འདུག་ང་རང་གི་འདི་ད་ལྟའི་གི་དབྱིན་ཇི་གི་English Literature ང་རང་གི་undergraduate བྱས་པ་འདི་སྐབས་སུ་ད་ལྟ་ཡིན་ནའི་ཁེ་ཕན་འདུག་ ཅིག་ཀློག་ཡ་མི་ལ་ཕར་ཚུར་ག་འདྲས་སྐད་ཆ་བཤད་ཐུབ་ཡ་ཡོད་མེད་འབྲེལ་བ་ག་ཅིག་འདུག་ཁྱད་པར་ཞེ་པོ་ཞིག་འདུག་གཉིས་པ་དེ་ཡང་ང་གིས་International Relations་བྱས་པ་ཡོད་པ་རེད། ནས་ངའི་གི་ཚོང་འདི་ད་ལྟ་ཁེ་ན་ཌ་ཨ་རི་ཡོ་རོབ་ལ་བྱེད་དུས་སྐབས་སུ་ཅིག་ཁྱད་པར་ཞེ་པོ་ཞིག་འདུག་གང་ཅི་ལབ་ན་འདི་རྩ་བའི་གི་ད་སློབ་སྦྱོང་འདི་བྱས་ཡོད་པ་རེད་བ། ཨ་ནི་གསུམ་པ་དེ་ཚོང་གི་འགྲོ་སྟངས་འདི་ད་ཚོང་དང་དཔལ་འབྱོར་གྱི་འགྲོ་སྟངས་འདི་ད་ད་ལྟའི་གི་ང་རང་གི་ལས་ཀའི་གི་ད་འབད་བརྩོན་བྱེད་དུས་སྐབས་སུ་ཚང་མ་ཅིག་ཡང་ཅིག་ཡིན་གཅིག་མིན་གཅིག་ཅིག་ལམ་ཁ་ཡིན་ནའི་ཅིག་ཉམས་མྱོང་ག་རེ་བསགས་པ་དང་སློབ་སྦྱོང་ག་རེ་བྱས་མེད་དང་ཚང་མའི་མཐའ་ཤོས་དེ་བེད་སྤྱོད་ཡོང་བ་ཅིག་ཆགས་ཀྱི་འདུག་ར། ཨ་ནི་དེའི་རྐྱེན་གྱིས་འདུག་བྱས་ནས་འགྲོ་ཞིག་རེད། ལམ་ཁ་ཁ་ཐུག་ད་ཡོད་མ་རེད། ཡིན་ནའི་ད་ལྟའི་གི་འཛུགས་སྐྲུན་བྱེད་དུས་སྐབས་སུ་ལོ་18་སྔོན་ལ་དང་པོ་ཊོ་རོན་ཊོ་ལ་ཡོང་དུས་སྐབས་སུ་ཁག་པོ་བྱུང་སོང་ར། དྲང་པོ་བཤད་པ་ཡིན་ན་ཅིག་ལམ་སང་ཁྱེད་ནས་སློབ་སྦྱོང་ཡོད་པ་ཡིན་ནའི་ད་ལྟ་ཨ་རི་ལ་སློབ་སྦྱོང་ཐོན་པ་ཡིན་ནའི་ལམ་སང་ཅིག་ལས་ཀ་བྱེད་ཆོག་ཡ་གི་ད་ཅིག་ཡོད་མ་ར། དཀའ་ལས་རྒྱག་དགོས་འདུག་འབད་བརྩོན་བྱེད་དགོས་འདུག་ཡིན་ནའི་ང་ཚོ་ཡིན་ནའི་སྤོབས་པ་ཆག་ཡ་ཁྱོན་ནས་གང་ཡང་མི་འདུག་ར། ཡིན་ནའི་ལམ་ཁ་ཡིན་ནའི་མཐའ་མའི་མཐའ་ཤོས་ཅིག་རྙེད་འགྲོ་གི་འདུག་བ། ཨ་ནི་དེའི་རྐྱེན་གྱིས་ཨ་ནི་ང་རང་སློབ་སྦྱོང་ཚང་མ་ག་རེ་བྱས་པ་དེ་ཚང་མ་ཕན་ཐོགས་ཀྱི་འདུག་ཞུ་ཡ་ཡིན། ཚེ་རིང་སྐྱིད་ལགས་ད་ད་ལྟ་ཚོང་གི་ལས་དོན་དང་འབྲེལ་བའི་ཐོག་ནས་ཡང་ཅིག་ཚོང་གི་ལས་དོན་ཡོད་རེད་དེ་འདི་དང་མཉམ་དུ་ཡང་ཅིག་ཀམ་པ་ནི་དེ་ཚོ་ཟེར་ར་ད་ཚོང་ལས་གཉེར་མཁན་ཀམ་པ་ནི་དེ་ཚོ་འདི་མཉམ་དུ་ཡང་ཅིག་ཁོར་ཡུག་དང་ཅིག་ཡོད་རེད་བ། ད་ང་ཚོ་གནམ་གཤིས་འགྱུར་ལྡོག་དང་འདི་ལ་ཡང་དོ་སྣང་བྱས་དང་འདི་ལ་ཡང་འགན་འཁུར་བླངས་པའི་ཐོག་ནས་ཡང་ཚོང་དོན་བྱས་ཅིག་ཡོད་རེད་བ། འདི་ཡིན་ན་ད་ཚེ་རིང་སྐྱིད་ལགས་ཡིན་ན་དེ་འདྲའི་སྒང་ལ་ཐུགས་སྣང་ཞུ་གནང་མཁན་ཅིག་རེད་ཤག་འདི་ཡང་མི་ཚོ་ག་འདྲས་བྱེད་ཐུབ་ཀྱི་རེད། རྣམ་པ་ཚོ་གི་ཡང་ཀམ་པ་ནི་གི་འདིའི་སྒང་ལ་ཡང་ཤུགས་ག་འདྲས་སྐྱོན་དགོས་རེད་པས། ད་ལྟ་ང་ཚོའི་ཀམ་པ་ནི་སྤྱིར་བཏང་གི་ང་ཚོའི་གི་ད་ས་དང་ཨ་ནི་མི་དོ་བདག་དང་ཨ་ནི་ཀོ་མིའུ་ནི་ཊི་ལབ་ཀྱི་རེད་བ། དེ་ང་ཚོའི་གི་ད་ག་རེ་ཡིན་ནའི་ཡར་རྒྱས་བཏང་ཡག་གི་ང་ཚོའི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་རེད། ང་ཚོའི་གི་ད་ཀམ་པ་ནི་གི་མོ་ཊོ་འདྲ་བོ་ཅིག་ལབ་པ་ཡིན་ན་Building Better Communities ལབ་ཀྱི་ཡོད་རེད་ར། དེའི་རྐྱེན་གྱིས་བསམ་བློ་བཏང་དུས་སྐབས་སུ་དཔལ་འབྱོར་ཐོག་པ་ཡིན་ནའི་ང་ཚོ་དཔེ་ཕུགས་རྒྱང་རིང་པོ་བསམ་བློ་བཏང་མཁན་ཅིག་རེད་བ། ད་ལོ་25 ལོ་50 ལོ་100་གི་བསམ་བློ་བཏང་དུས་སྐབས་སུ་དེ་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན། ད་འགྲོ་སོང་ད་ཆེ་རུ་འགྲོ་གི་ཡོད་རེད། ཡིན་ནའི་ང་ཚོའི་གི་ཁོར་ཡུག་ནང་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། གང་ཡིན་ལབ་ན། དང་པོ་དངོས་ནས་ཁོར་ཡུག་དེ་གི་ཁྲལ་དེ་ད་ལོ་ཁ་ཤས་ཅིག་ལ་ཁྲལ་ཤུགས་ཆེན་པོ་ཞེ་པོ་ཞིག་རྒྱག་གི་རེད། ཁང་པ་ཡིན་ནའི་ག་ཡིན་མོ་ག་ཡིན་ནའི་བཟོས་པ་ཡིན་ནའི་དེ་ཁོར་ཡུག་དང་ལྡན་པའི་ད་GHG་དང་Energy Reduction ལབ་གི་རེད་བ། འོ་འདི་ཏག་ཏག་ཅིག་མེད་པ་ཡིན་ན་གཞུང་གི་ཁྲལ་རྒྱག་ཡ་འགོ་ཚུགས་ཀྱི་རེད། དེ་དཔལ་འབྱོར་ལ་ཡང་དཀའ་ངལ་འདྲ་བོ་ཅིག་བྱུང་གི་རེད་བ། གཉིས་པ་དེ་ད་ལྟ་ང་ཚོའི་ཀམ་པ་ནི་གི་གཞི་རྩ་རྩ་བ་དེ་གསུམ་ལ་ད་དེ་ནང་ལ་ད་ག་ལ་verticals ལབ་ཀྱི་རེད། འོ་དེ་ནང་ལ་དེ་བྱེད་ཀྱི་རེད་བ། དང་པོ་དེ་affordable housing ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་རེད། གཉིས་པ་དེ་sustainability བྱས། ཨ་ནི་གསུམ་པ་དེ་inclusivity། དེ་ཚོ་གསུམ་གྱི་ལ་ང་ཚོའི་གི་གཞི་དེ་རྩ་བ་ཟིན་དུས་སྐབས་སུ་ཨ་ནི་ང་ཚོའི་གི་ཁང་པ་ག་རེ་མོར་ག་རེ་ཡིན་ནའི་འཛུགས་སྐྲུན་སྤེལ་བ་ཡིན་ན་ང་ཚོ་དེ་ཚོ་གསུམ་སྒང་ལ་ང་ཚོ་བསམ་བློ་བཏང་དགོས་རེད། མི་ཚོ་ཉོ་ཐུབ་ཡ་ཡོད་རྒྱུ་བྱས། ཉོ་ཐུབ་ཡ་དང་ཁང་པ་གླ་ཐུབ་ཡ་དེ་གལ་ཆེན་པོ་ཅིག་བརྩི་དགོས་རེད། གང་ཅི་ནི་མི་ད་ཁ་ཤས་སྐྱོ་པོ་ཡོད་རེད། ཉམ་ཐག་ཡོད་རེད། དེ་ཚོ་ལ་ཁང་པ་ཉོ་ཐུབ་ཡ་དང་ཨ་ནི་བསྡད་ཐུབ་ཡ་དེ་གཅིག་བྱས། གཉིས་པ་དེ་ད་sustainability ལབ་ན་གནས་ཐུབ་པ་ཅིག་ཡོད་རེད། གནས་ཐུབ་པ་དེ་ང་ཚོ་ད་Energy Reduction ལབ་ཀྱི་རེད། ད་ལྟ་ཤུགས་ལས་ག་རེ་ཡིན་དེ་བེད་སྤྱོད་བཏང་ཡ་དེ་ཉུང་རུ་བཏང་ཡ་དེ། གང་ཅི་ལབ་ན་fossil fuels ལབ་ཀྱི་རེད། Fossil fuels བེད་སྤྱོད་མ་བཏང་ཡ་ཆེད་དུ་དེ་བསམ་བློ་བཏང་ཡ་ཆེད་དུ་རེད། གསུམ་པ་དེ་ང་ཚོའི་གི་ད་མི་ད་ཉམ་ཐག་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་ཁང་པ་བཟོ་དུས་སྐབས་སུ་ཁང་པ་དེ་བཟོ་དུས་སྐབས་སུ་དེ་ཚང་མ་ཅིག་ཧ་རུ་བ་རུ་བྱེད་ཐུབ་པ་དང་གནས་ཐུབ་ཡ་དེ་ང་ཚོ་གལ་ཆེན་པོ་བརྩི་གི་རེད། དེ་ཚོ་ཚང་མ་ལ་impact verticals ལབ་ཀྱི་རེད། དེ་ང་ཚོའི་གི་ཁང་པ་ཉོས་ནས་འཛུགས་སྐྲུན་བྱེད་པ་ཡིན་ན་དེ་ང་ཚོ་གཞི་རྩ་རྩ་བ་ཅིག་ཟིན་དགོས་རེད། དེ་ཆེད་རྐྱེན་གྱིས་ནི་ང་ཚོའི་གི་ད་ཀམ་པ་ནི་གི་བསམ་བློ་བཏང་དུས་སྐབས་སུ་ཀམ་པ་ནི་ནང་ལ་ལས་ཀ་བྱེད་མཁན་མི་དེ་ཚོ་ཡིན་ནའི་ད་དེང་སང་ཤུགས་ཆེན་པོ་ཅིག་organizational purpose ལབ་ཀྱི་འདུག་ད་ག་རེ་རེད་པས། གང་བྱས་ནས་ཀམ་པ་ནི་གི་དོན་དག་ག་རེའི་ཆེད་དུ་ལས་འགུལ་དམིགས་ཡུལ་དེ་གཞི་བཟུང་འགྲོ་ཡ་ཅིག་ཞུ་ར། ང་ཚོའི་ནང་ལ་ཀམ་པ་ནི་ནང་ལ་མི་400་ཡོད་རེད། 400་ནང་ལ་ཚང་མ་མང་པོ་ཆེ་གཞོན་སྐྱེས་རེད། པད་ཁོ་རང་ད་ང་ཚོའི་གི་purpose དེ་impact investing ལབ་དུས་སྐབས་སུ་པད་མི་སུ་ཡིན་ནའི་སུ་ཡིན་ནའི་པད་ཁོ་རང་སེམས་འགུལ་ཞེ་པོ་ཤུགས་ཆེན་པོ་ཐེབས་ཀྱི་འདུག་ད་ང་ཚོ་ཀམ་པ་ནི་འདི་ལ་ལས་ཀ་བྱེད་ཀྱི་ཡིན། ཡོན་ཏན་ཡོད་རྒྱུ་རྐྱང་རྐྱང་ཅིག་ཡོང་གི་འདུག་ར། གཉིས་པ་དེ་ང་ཚོའི་གི་ད་ད་ལྟའི་གི་ང་ཚོའི་གི་ད་ལྟ་conference དེ་Dialogue for Future དེ་conference དེ་ང་ཚོ་བྱེད་དུས་སྐབས་སུ་དཔལ་འབྱོར་གྱི་ད་industry ལབ་དགོས་ར། ཚོང་ལས་བྱེད་མཁན་ཚང་མ་ཅིག་དངུལ་ག་པ་ལ་བཏང་གི་ཡོད་མེད་དེ་ཤུགས་ཆེན་པོ་ཞེ་པོ་ཞིག་གི་འདུག་ད་ཚོང་ལས་ཐོག་ནས་ཁྱད་པར་ཞེ་པོ་འགྲོ་ར། ང་ཚོའི་ཀམ་པ་ནི་ད་ལོ་25་སྔོན་ལ་ལས་འགན་དེ་སྤེལ་དུས་སྐབས་སུ་ད་དངུལ་ནས་མ་རྩ་བླུག་མཁན་ཡིན་ནའི་ཁོང་ཚོའི་གི་བསམ་བློ་བཏང་སྟངས་ལ་ཁྱད་པར་ཞིག་འདུག་ཨའོ། ང་གང་བྱས་ནས་ད་ཁྱིམ་ལག་གི་ཀམ་པ་ནི་བྱས་པ་ན་ཁྱིམ་ལག་ཀམ་པ་ནི་ལ་ང་གང་བྱས་ནས་མ་རྩ་བཙུགས་ཀྱི་ཡོད་མེད། ཨ་ནི་ང་ཚོའི་གི་ད་བཤད་དུས་སྐབས་སུ་ང་ཚོ་མི་ཚང་མ་ལ་གནས་ཐུབ་པའི་གི་ཁང་པ་བཟོ་གི་ཡོད། དེའི་སྒང་ལ་ཁོར་ཡུག་ལ་གནོད་སྐྱོན་མ་བྱེད་པའི་གི་དེ་འདྲའི་འབད་བརྩོན་བྱེད་ཀྱི་ཡོད། གསུམ་པ་དེ་མི་རིགས་ ག་རེ་ཡིན་པའི་ རྒྱབ་ལྗོངས་འདྲ་མ་འདྲ། འདྲ་མ་འདྲ་ཚང་མ་ལ་གནས་ཐུབ་པའི་གི་དེ་འདྲ་བཟོ་དུས་སྐབས་སུ་དངུལ་ཡིན་ནའི་ད་ཨིན་ཝེ་སི་མེན་ཊི་ལབ་དགོས་རེད། ཨིན་ཝེ་སི་མེན་ཊི་དེ་བྱེད་ཡ་དེ་ལ་ཁྱད་པར་ཞེ་པོ་འགྲོ་གི་འདུག་ཨ། ཀམ་པ་ནི་གཞན་དག་ཡིན་ནའི་ད་ང་ཚོས་ཀྱི་ད་ལོ་25་རིང་ག་དེ་ག་རང་བྱས་ཡོད་རེད་བ། ཨ་ནི་ཀམ་པ་ནི་གཞན་དག་དེ་ཚོས་ཀྱི་ད་དེ་འདྲའི་བྱེད་ཡ་གི་ད་མང་རུ་མང་རུ་ཤུགས་རྐྱེན་ཁེལ་གི་རེད་བསམ་གི་འདུག་ཨ་ནི་ང་རང་བསམ་པ་ལ་ཡིན་པ་ཡིན་ན་ག་ཚོད་མང་ང་འགྲོ་བས་ན་ང་ཚོས་ཀྱི་ད་འཛམ་བུ་གླིང་ལ་སྤྱི་ལ་ཕན་ཐོགས་ཀྱི་ཡོད་རེད་བསམ་གི་འདུག་དེ་འདྲའི་ཤུགས་རྐྱེན་ཐོག་ནས་བྱས་པ་ཡིན་ན། ད་ལྟའི་གི་IPCC་རི་པོར་ཊི་བྱས་ནི་གཞན་དག་རི་པོར་ཊི་མང་པོ་ཅིག་ལ་ག་རེ་ལབ་ཡོད་ན། ང་ཚོའི་འཛམ་གླིང་འདི་ལ་ཁོར་ཡུག་ལ་འབད་བརྩོན་མ་བྱས་པ་ཡིན་ན། ཁོར་ཡུག་འབད་བརྩོན་བྱེད་ཡ་དང་net zero transition་བྱེད་ཡ་ལ་ཊི་རི་ལི་ཡན་275་དགོས་ཀྱི་ཡོད་རེད་ཟེར། ཊི་རི་ལི་ཡན་275་ལབ་ན་མང་ཆེ་དཔལ་འབྱོར་དང་ཀམ་པ་ནི་གི་སྒེར་ཚོགས་པ་གི་ལ་དངུལ་མང་ང་ཡོད་རེད་བ། ཤུགས་རྐྱེན་ནུས་པ་ཆེན་པོ་ཅིག་ཆགས་ཐུབ་ཡ་དེ་ནི་འགྱུར་བ་ཐེབས་ཡ་དེ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ཊི་རི་ལི་ཡན་275་གི་རྩིས་ཤིག་བརྒྱབ་པ་ཡིན་ན། རྒྱ་གར་གྱི་GDP་ལ་ལོ་21་གི་GDP་དེ་2.6 trillion་རེད། ཨ་ནི་རྒྱ་གར་གྱི་GDP་གི་ལྡབ་གསུམ་ལོ་རེ་རེ་ལ་བེད་སྤྱོད་གཏང་དགོས་རེད། 275་དེ་བེད་སྤྱོད་གཏང་ཡ་ཆེད་དུ། དེའི་ཕྱི་ནས་ད་ཀམ་པ་ནི་ག་ཚོད་མང་ང་། ད་ང་ཚོ་ད་ཀམ་པ་ནི་ད་གཞན་དག་བརྩིས་པ་ཡིན་ན་ཆུང་ཆུང་ཞེ་དྲག་རེད། ད་ང་ཚོ་བི་ལི་ཡན་15་གི་ཨེ་སེ་ཊི་མེ་ནེ་ཇི་བྱེད་ཀྱི་ཡོད་རེད་བ། བི་ལི་ཡན་15་ལབ་ན་གཞན་དག་དེ་བརྩིས་པ་ཡིན་ན་ཉུང་ཉུང་ཆུང་ཆུང་རེད་བ། ཡིན་ནའི་ག་ཚོད་མང་ང་བྱས་པ་ཡིན་ན་ནི་འཛམ་གླིང་ཁོར་ཡུག་ཡིན་པ་ཡིན་ནའི་ནི་མི་གཞན་དག་ཚང་མ་ལ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་བ། དབྱངས་སྐྱིད་ལགས། ད་ངས་མཐའ་མ་ཞུ་ཡ་དེ་ལ། ད་དབྱངས་སྐྱིད་ལགས་འདྲ་བོ་ཡིན་ན་དཔེ་ཉམས་མྱོང་ཆེན་པོ་ཡོད་པའི་རིགས་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་ཡོད་རེད། ད་ལྟ་ལམ་ཁ་འདིའི་སྒང་ལ་འགྲོ་མཁན་ཚོང་དོན་གཉེར་ཡ་ཡིན་ནའི་རེད། ཀམ་པ་ནི་འདྲ་མི་འདྲ་ནང་ལ་ཕྱག་ལས་གནང་མཁན་ཡོད་རེད། ཡང་ཅིག་དེ་འདྲའི་སྒང་ལ་འདུན་པ་ཡོད་མཁན་དང་དོ་སྣང་དང་དབྱིངས་ཡོད་མཁན་མང་པོ་ཡོད་རེད། ཁོང་རྣམ་པ་ལ་ཅིག་ལམ་སྟོན་གཙོ་བོ་འདྲ་བོ་ཞིག་ག་རེ་གནང་ཡ་ཡོད་པས། དང་པོ་དེ་རེད། དེ་འདྲའི་གནང་མཁན་གྱི་འདོད་པ་ཡོད་པ་ན་ཡིན་གཅིག་མིན་གཅིག་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ག་དུས་ནས་དུས་ཚོད་བཏང་ཆོག་ར། གཉིས་པ་དེ་སོ་སོའི་གཞི་རྩ་དེ་སློབ་སྦྱོང་དེ་ཡག་པོ་ཅིག་དགོས་རེད་བསམ་གྱི་འདུག་ར། གཉིས་པ་དེ་ག་རེ་མོ་ག་རེ་ཡིན་ནའི་དཀའ་ལས་རྒྱག་དགོས་རེད། འབད་བརྩོན་བྱེད་དགོས་རེད། ཨ་ནི་གསུམ་པ་དེ་ང་རང་བསམ་པ་ཡིན་ན་ར། ད་ལྟའི་གི་འཛུགས་སྐྲུན་དཔེ་ཐེབས་ཡ་དེ་དཔལ་འབྱོར་ནང་ལ་འཛུགས་སྐྲུན་དཔེ་དེ་འདྲའི་ས་ཚོང་གི་དཔེ་མཛོད་འཛུགས་སྐྲུན་དཔེ་ཐོབ་ཡ་དེ་ང་ནི་གོ་སྐབས་ཆེན་པོ་རེད་བསམ་གྱི་འདུག་གང་ཕྱིར་ལབ་ན། ད་ལྟ་ཁོར་ཡུག་ཐོག་ལ་བསམ་བློ་བཏང་བ་ཞིག་ཡིན་ན་ར། ཨིན་ཌ་སི་ཊི་རི་ང་ཚོ་real estate industry་དང་buildings་གི energy use་ད་ལབ་དགོས་རེད་བ། ད་GHG production་དེ་36%་རེད། ད་གནོད་སྐྱོན་དེ་ག་ཆེན་པོ་ཅིག་བྱེད་དགོས་རེད་བ། ཨ་ནི་དེ་འདྲའི་འགྱུར་བ་བཏང་ཡ་ལ་མི་སེམས་ཤུགས་ཡོད་མཁན་དངོས་གནས་ཁོ་རང་ད་value base་ལབ་དགོས་རེད་བ། དེ་འདྲའི་གི་ཡོད་པ་ཡིན་ན་ང་ནི་དགའ་བསུ་ཡོད་ཞུ་གི་ཡོད། གང་ཅི་དེ་འདྲའི་མང་ང་ཞིག་དགོས་ས་རེད་བསམ་གི་ཡོད། ཨ་ནི་ཡིན་ནའི་སུ་ཡིས་དེ་འདྲའི་དོ་སྣང་ཡོད་པ་ཡིན་ན་ནི་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་ཚེ་རིང་སྐྱིད་ལགས། ཐུགས་རྗེ་ཆེ། ད་རིང་ང་ཚོས་བཅར་འདྲི་ཞུ་ས་འདི་ཁེ་ན་ཌར་བཅའ་བཞུགས་ས་ཁང་འཛུགས་སྐྲུན་དང་འབྲེལ་བའི་ཨ་ནི་ཚོང་ལས་ཁང་གི་ནང་ཕྱག་ལས་གནང་མཁན་ཚེ་རིང་དབྱངས་སྐྱིད་ལགས་ཡིན། ཁོང་དང་ལྷན་དུ་ཁོང་རང་གི་ཕྱག་ལས་ཀྱི་ངོ་བོ་རེད། ད་ནང་བཞིན་བོད་མི་ཞིག་ཨ་ནི་ཕྱི་རྒྱལ་གྱི་ཚོང་ལས་ཁང་ཆེ་གྲས་ཤིག་གི་ནང་ལ་ཕྱག་ལས་གནང་བའི་ཉམས་མྱོང་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པ་ཡིན། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།